ད་དེ་ལས་ང་ཚོ་ཀེམ་ནང་དུ་ཞིང་ལུགས་ལུགས་སོང་། ད་ག་རེ་དེ་ཅིག་སྐོར་རྒྱག་རེད་ག་རེ། སྐོར་རྒྱག་མེད། ད་ང་ཚོ་དེ་ལ་མཇུག་སྡོམ་བྱེད་དགོས་དུས་དུས་ཅིག་མཇུག་སྡོམ་དེ་བྱེད་དགོས་རེད་བ་ང་ཚོ། ཡ་ད་དེ་ཚོ་རེད་ད་ང་ཚོ་ལགས། ད་ང་ཚོ་དེ་ཞིང་ལུགས་ཀེམ་དང་པོ་མཇུག་སྡོམ་དེ་རེད་ད་ང་ཚོ། ཚུར་ཞུ། ཏོག་ཙམ་བཞུགས་རོགས་བྱེད་དང་། ཏོག་ཙམ་བཞུགས་རོགས་བྱེད་དང་། ང་ཚོ་མོ་ཊ་དེ་སླེབས་སོང་ན་ར། ཨ་ནི་ང་ཚོ་མཇུག་སྡོམ་མཛད་སྒོ་དེ་བྱེད། ཨ་ནི་མཇུག་སྡོམ་མཛད་སྒོ་ལ་གཏམ་བཤད་བསྡུས་བསྡུས་ཅིག་ཡོད། ཐུགས་རྗེ་ཆེ་ཞུ་ཡོད་རེད། དེ་ཏོག་ཙམ་ཅིག་ཡོད་རེད། ཏོག་ཙམ་བཞུགས་རོགས་བྱེད་དང་དགོངས་དག་ང་ཚོ་ཚང་མ་ཁུ་ལི་ཁ། དེ་ནས་མ་ལབ་ན་ལོ་འགྲོ་གི་ད། ག་ནས་མ་ལབ། དེ་ནས་སྐད་ཆ་མ་བཤད་ཁོང་ཚོ་ད་པ་དང་། ཨ་ལེ་ཨ་ལེ། ཏོག་ཙམ་བཞུགས་རོགས་བྱེད་དང་། ཏོག་ཙམ་བཞུགས་རོགས་བྱེད། ཀི་ལོ་མི་ཊར་13། ཡང་དེ་ལ་ཀི་ལོ་མི་ཊར་13་དང་། 13་14། ག་རེ་ཟ་བ། ཝ་ཝ་ཁྱོད་མང་པོ་འདུག་གོ། དེ་ནང་ལོགས་ཡིན་ས་མཇུག་སྡོམ་རྒྱག་ཡིན་ས། ལགས་སོ། དེ་ནང་ལོགས་ཡིན་ནང་ལོགས་ལ། ཡ་ཡ་ཡ། ད་ཞུ་དོན་ད་ལ་ད་ག་རེ་རེད། ང་ཚོ་དེ་ཨོ་དོ། ཡ་ཡ་ཡ། ང་ཚོ་དེ་ཨོ་དོ་རིམ་དེ་ལ་དེ། ཨོ་དོ་རིམ། ང་ཚོ་མཇུག་སྡོམ་མཛད་སྒོ་བསྡུས་བསྡུས་ཅིག་ཡོད། ཚང་མ་ནང་ལ་ཕེབས་རོགས་གནང་། ང་ཚོ་མཇུག་སྡོམ་མཛད་སྒོ་བསྡུས་བསྡུས་ཅིག་ཡོད། ཚང་མ་ནང་ལ་ཕེབས་རོགས་གནང་། ད་ཚོ་མི་གི་ཀོ་པ་མི་གི་ཚགས་པ་འདི་སྐྱར་སོང་། སིབ་སིབ་རེད། ཞི་བའི་ལས་འགུལ་འདི་དཔེ་ཡག་པོ་ཆགས་སོང་། ཞི་བའི་གོམ་བགྲོད། ཨོ། ཚང་མ་ནང་ལོགས་ལ་ཕེབས་ཡོང་རོགས་གནང་། ཚང་མ་ནང་ལོགས་ལ་ཕེབས་ཡོང་རོགས་གནང་། ང་ཚོ་མཇུག་སྡོམ་མཛད་སྒོ་བསྡུས་བསྡུས་ཅིག་ཡོད། ཡིན་ད་ཡིན། ཡིན་ད་ཡིན། དགོངས་དག་ད་ཚང་མ་ཀི་ལི་ཆགས་སོང་། ཡིན་ན་ཡང་ང་ཚོ་ཚོགས་བསགས་ཡོད་ད། ཚོགས་100%བསགས་ཡོད་ད། བོད་བསྟན་སྲིད་མི་རིགས་ཆེད་དུ་ང་ཚོ་བཀའ་དྲིན་ཆེ་ཡོད་ད། ཚང་མ་ནང་ལོགས་ལ་ཕེབས་རོགས་གནང་། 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 ཚང་མ་ནང་ལོགས་ཡར་ཕེབས་རོགས་གནང་། ཕྱི་ལོགས་ལ་ཡོང་མཁན་དེ་ཚོ་བྲེལ་བ་ཞེ་དྲག་མེད་ན་མ་ཕེབས་རོགས་གནང་། ཡར་ནང་ལོགས་ལ་ཕེབས་རོགས་གནང་། མཇུག་སྡོམ་མཛད་སྒོ་བསྡུས་བསྡུས་ཅིག་ཡོད། ང་ཚོའི་ལས་འགུལ་དེ་མགོ་མཇུག་ཚང་བ་ཅིག་བྱས་ཤག་ཚང་མ་ནང་ལོགས་ལ་ཕེབས་རོགས་གནང་། ཚང་མ་ནང་ལོགས་ལ་ཕེབས་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚང་མ་ནང་ལོགས་ལ་ཕེབས་རོགས་གནང་། ཚང་མ་ནང་ལོགས་ལ་ཕེབས་རོགས་གནང་། ཕྱི་ལོགས་བཞུགས་མཁན་དེ་ཚོ་ནང་ལོགས་ལ་ཕེབས་རོགས་གནང་། ང་ཚོའི་མཇུག་སྡོམ་མཛད་སྒོ་བསྡུས་བསྡུས་ཅིག་ཡོད། ཕེབས་མ་སོང་། ཚང་མ་ནང་ལོགས་ལ་ཕེབས་རོགས་གནང་། ཚང་མ་ནང་ལོགས་ལ་ཕེབས་རོགས་གནང་། ང་ཚོའི་མཇུག་སྡོམ་མཛད་སྒོ་བསྡུས་བསྡུས་ཅིག་ཡོད། ནང་ལོགས་ལ་ཕེབས་རོགས་གནང་། ང་ཚོའི་མཇུག་སྡོམ་མཛད་སྒོ་བསྡུས་བསྡུས་ཅིག་བྱེད་ཀྱི་ཡིན། ཨ་ནི་ད་ཚང་མ་ཀི་ལི་ཁག་སོང་སྟེ། ཡིན་པ་ཡིན་ན་ཡང་ང་ཚོ་བོད་བསྟན་སྲིད་མི་རིགས་ཆེད་དུ་དཀའ་ལས་རྒྱབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་འགྲིག་བསྡད་ཀྱི་ཡོད་རེད། ཚང་མའི་ཚོགས་བསགས་སྒྲིབ་སྦྱོང་དང་སོ་སོ་གི་ལས་འགན་ཆགས་བསྡད་ཡོད་རེད། ད་ང་ཚོ་མཇུག་བསྡོམས་དེ་མཇུག་བསྡོམས་མཛད་སྒོ་དེ་འདུག་སེ་བྱས་ནས་འགོ་བཙུགས་རྒྱག་གི་ཡིན། ཨ་ནི་ད་ལྟ་རྒྱབ་ལོགས་ལ་ཏོག་ཙམ་ཏོག་ཙམ་ལྷག་ཡོད་ས་རེད། དེ་ཡིན་པ་ཡིན་ནའང་ད་མང་པོ་ཅིག་ད་གིན་སྔོན་ནས་འདི་ལ་ཕེབས་ཚར་ཤག་དེ་འདྲ་ཅིག་དེ་ད་རྒྱུན་རིང་པོ་བཞུགས་ཡ་དང་ཨ་ནི་ཡང་གནམ་གཤིས་དང་དེ་འདྲའི་ཐོག་ནས་ཏོག་ཙམ་སྐུ་ངལ་འདུག་དེ་བྱས་ཏེ་ང་ཚོ་མཇུག་བསྡོམས་མཛད་སྒོ་དེ་འདུག་སེ་བྱས་ནས་འགོ་བཙུགས་ཡ་ཡིན། ཨ་ནི་མཇུག་བསྡོམས་མཛད་སྒོ་དེ་ལ་དང་པོ་ང་ཚོ་བཀུར་འོས་བོད་མི་མང་སྤྱི་འཐུས་དཀོན་མཆོག་རིན་ཆེན་ལགས་ཀྱིས་བོད་མི་ནང་ཁུལ་མཐུན་སྒྲིལ་དང་ཨ་ནི་འཐབ་རྩོད་ཀྱི་ཐོག་ལ་ཤུགས་རྒྱག་དགོས་པའི་སྐོར་ལ་ཨ་ནི་བཀའ་སློབ་བསྡུས་བསྡུས་ཅིག་གནང་རོགས་གནང་ཞུ་ཡ་ཡིན། ལ་ནི་གུས་ཕྱག་སྔོན་བཏང་བའི་ཐོག་ནས་ནི་འདི་ལ་འཛོམས་པའི་དགེ་འདུན་པ་རྣམ་པ་དང་། གཞན་ཡང་ནི་ས་གནས་བོད་གཞོན་ལྷན་ཚོགས་ཀྱི་རྒྱུན་ལས་རྣམ་པ་དང་ཝེ་ཏེ་གི་ད་རིང་ནི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ནི་ཚང་མ་ལ་ནི་མཚན་མོ་བདེ་ལེགས་ཞུ་ཡ་ཡིན། ང་བོད་པ་ཡིན། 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 ད་ལྟའི་གི་ཆ་ལ་བོད་ནང་གི་རྒྱལ་སྤྱི་གི་ཁྲིམས་ཐོག་ལྟ་བ་ཡིན་པས་ན་དགྲ་བོ་རྒྱ་ནག་གི་ཁྲིམས་འགལ་ཐོག་ལ་བོད་བཙན་བཟུང་བྱས་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། བོད་རྒྱལ་ཁབ་དེ་ལ་ཡང་ལོ་རྒྱུས་རིང་པོ་ཡོད་པ་དེ་སྐད་ཡིག་ཡོད་པ་ཨ་ནི་བོད་ཀྱི་ཨ་ནི་རྒྱལ་ཁབ་ཡོད་པའི་ང་ཚོ་གི་དེ་འདྲ་ཆགས་བསྡད་ཡོད་རེད། དེ་རྒྱལ་སྤྱི་གི་ཁྲིམས་ཐོག་ཏུ་ལྟ་བ་ཡིན་པས་ན་བོད་དེ་ལ་རྒྱལ་ཁབ་དེ་ལ་ཨ་ནི་རྒྱལ་ཁབ་ཀྱི་དགོས་པ་ཨ་ནི་བོད་དེ་ལ་ལོ་རྒྱུས་ཀྱི་དགོས་པ་དེ་ཡི་གི་ཐོག་ལ་ཨ་ནི་ང་ཚོ་གི་རྒྱལ་ཁབ་གཞན་མཉམ་དུ་ལ་ནི་ཆིངས་ཡིག་བཞག་མྱོང་མཁན་གྱི་དེ་འདྲ་ཞིག་དགོས་རེད། ད་བོད་འདྲ་བོ་ཡིན་ན་ང་ཚོ་གི་ནི་821་ནང་ལ་ནི་དགྲ་བོ་རྒྱ་ནག་མཉམ་དུ་ལ་ང་ཚོ་ཆིངས་ཡིག་བཞག་ཡོད་རེད། ཆིངས་ཡིག་ད་ལྟ་ཡང་ང་ཚོ་ཕོ་བྲང་པོ་ཏ་ལ་གི་མདུན་ལ་མཐོང་ཡ་ཡོད་ཅེས་ཆགས་བསྡད་ཡོད་རེད། ཆིངས་ཡིག་འདི་ཡི་ནང་ལོགས་དོ་ལེགས་པོ་བཤད་ཀྱི་འདུག་བོད་ཡུལ་ལ་གཅིག་རྒྱ་ཡུལ་ལ་གཅིག་ལ་ང་ཚོ་གི་ནི་དངོས་སུ་ད་མཐོང་ཡ་ཆགས་བསྡད་ཡོད་རེད། དེ་ང་ཚོ་ལོ་རྒྱུས་དཔང་པོ་ཅིག་རེད། སྤྱི་ལོ་1940་ལོ་ལ་ནི་ཆིངས་ཡིག་བཞག་ཡོད་ང་ཚོ་ལྟ་བ་ཡིན་པས་ན་དེ་ཡང་ང་ཚོ་གི་ད་ལྟ་དངོས་སུ་མཐོང་བསྡད་ཡ་གི་ཆགས་བསྡད་རེད། མདོར་བསྡུས་པས་ན་བོད་དེ་ནི་རང་བཙན་ལྡན་པའི་གི་རྒྱལ་ཁབ་ཅིག་ཡིན་པ་དེ་ལ་ལོ་རྒྱུས་ཡོད་པ་སྐད་ཡིག་ཡོད་པ་མངའ་ཐང་རྒྱས་པའི་རྒྱལ་ཁབ་ཆགས་བསྡད་རེད། ཡིན་ན་ཡང་དགྲ་བོ་རྒྱ་ནག་གི་ཁྲིམས་འགལ་ཐོག་ལ་ནི་བོད་དེ་བཙན་བཟུང་བྱས་པའི་རྒྱལ་ཁབ་ཆགས་བསྡད་རེད། བཙན་བཟུང་དེ་ལ་ཡང་ང་ཚོ་གི་ནི་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་གི་བཙན་བཟུང་དེ་ལ་ནི་ང་ཚོ་གི་ངོས་ལེན་བྱས་ཡོད་མ་རེད། མི་ལོ་70་ལྷག་འགྲོ་བ་དེ་ནི་ད་ལྟ་བར་ལ་ང་ཚོ་དགྲ་བོ་རྒྱ་ནག་ལ་ང་ཚོ་གི་དཔལ་འབྱོར་ཐོག་ནས་སྟོབས་ཆེན་པོ་རེད། དམག་ཐོག་ནས་སྟོབས་ཆེན་པོ་རེད། ཡིན་ན་ཡང་བོད་ནང་གི་གཞིས་ལུས་སྤུན་ཟླ་གི་ནི་སུ་ཞུ་མ་ད་ནི་དགྲ་བོ་རྒྱ་ནག་ལ་གདོང་ལེན་བྱས་ཡོད་རེད། མི་ལོ་70་ནང་ལ་ང་ཚོ་ག་རེ་རག་ཡོད། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ས་ཡ་2་ལྷག་བསད་ཡོད་རེད། བོད་གཞིས་བྱེས་གཉིས་ཁ་བྲལ་ནས་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་ང་ཚོ་མི་ཡུལ་ལ་སྐྱབས་བཅོལ་འགྲོ་དགོས་པའི་གནས་སྟངས་དེ་རིགས་ཆགས་ཡོད་རེད། བོད་ནང་ལ་ད་ལྟ་ལ་ང་ཚོ་གི་ཤ་རུས་གཅིག་པའི་གི་བོད་རིགས་སྤུན་ཟླ་རྣམ་པ། འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་མེད་པའི་དཔང་རྟགས་ཡག་ཤོས་དེ། འགྲོ་བ་མིའི་ཐོབ་ཐང་གི་ཡོངས་གྲགས་གསལ་བསྒྲགས་དེ་མཐོང་ཡ་ཡོད་མ་རེད་བོད་ལ། བོད་ལ་ཆོས་དད་རང་དབང་ཡོད་མ་རེད། སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་། གསུང་ཙམ་མཐོང་ཡ་ཡོད་མ་རེད་བོད་ནང་ལ། བོད་ནང་ལ་ལོག་ཌའུན་ཆེ་ཤོས་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་བོད་ནང་ལ་ནི་བཙོན་ཁང་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་གིས། མི་རབས་ནས་མི་རབས་ལ་ང་ཚོ་འཐབ་རྩོད་བྱས་གནས་བསྡད་ཡོད་རེད། གནས་བསྡད་ཡོད་དཔང་རྟགས་ཡག་ཤོས་ཅིག་ད་ཉེ་བའི་ཆ་ལ་སྤྱི་ལོ་1900་ནས་བརྩིས་པའི་ལྷག་པར་དུ་ལ་2009་ལོ་ནས་ངས་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་གིས་རང་ལུས་མེར་སྲེག་བཏང་ཡོད་རེད། རང་ལུས་མེར་སྲེག་བཏང་མཁན་ནང་ལོགས་ལ་ཞིང་པ་ཡོད་རེད། འབྲོག་པ་ཡོད་རེད། ཚོང་པ་ཡོད་རེད། ཤེས་ཡོན་པ་ཡོད་རེད། སློབ་ཕྲུག་ཡོད་རེད། པཱ་ལགས་ཡོད་རེད། ཨ་མ་ལགས་ཡོད་རེད། གྲྭ་པ་ཡོད་རེད། ཨ་ནེ་ཡོད་རེད། མདོར་བསྡུས་པ་ཡིན་ན་རྒྱ་གར་གྱི་No Cooperation Movement ནང་བཞིན་ང་ཚོ་འཐབ་རྩོད་བྱས་ཡོད་རེད། ཁོང་ཚོས་འཐབ་རྩོད་བྱེད་ཡ་ཡིད་ཆེས་དེ། མཉམ་འབྲེལ་རྒྱལ་ཚོགས་ལ་མ་རེད། ཁོང་ཚོ་ཡིད་ཆེས་དེ། ང་ཚོ་གི་གཞིས་ལུས་སྤུན་ཟླ་གི་སྐུ་ཚབ། སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ། སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གཙོས་པའི་བོད་གཞུང་དང་ཨ་ནི། བཙན་བྱོལ་ནང་བཞུགས་པའི་གི་སྤུན་ཟླ་དེ་ཚོ་ལ་ཡིད་ཆེས་བཅངས་ཡོད་རེད། ཁོ་ཚོ་གིས་བློས་བཏང་བྱེད་བྱ་རྒྱུ་དེ་ལ། རྒྱལ་སྤྱི་གི་ནང་ལོགས་ལ། འཚེ་མེད་ཞི་བ་གི་ཐབས་ལམ་ཆེ་ཤོས་ཆགས་ཡོད་རེད། རང་ལུས་མེར་སྲེག་བཏང་མཁན་ནང་ལོགས་ལ་བརྒྱ་ཆ་ཞིག་དཔག་པ་ཡིན་ན། བརྒྱ་ཆ་43་དེ། གྲྭ་པ་དང་ཨ་ནེ་ཆགས་ཡོད་རེད། ཆ་སྙོམས་ནང་ལ་བལྟ་བ་ཡིན་ན་ལོ་20་ནང་ལ་ལྷག་དུས་ཁྱེད་རང་ཚོ་ཕར་ཉམས་ཞིབ་བྱས་པ་ཡིན་ན་རང་ལུས་མེར་སྲེག་བཏང་མཁན་དེ་ཚོ་བ་ལ། མང་ཤོས་དེ་ལོ་29་ཆགས་བསྡད་ཡོད་རེད། འཛམ་གླིང་ནང་ལོགས་ལ་ད་ལྟ་ Gen Z movement ལ་འཐབ་རྩོད་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ལོ་རྒྱུས་ཕར་བལྟ་བ་ཡིན་ན། 2009་ལོ་ནས་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གིས་ལྷག་པར་དུ་གཞོན་སྐྱེས་ཚོ་གིས་Gen Z གི་མུབ་མེན་ཊི་ང་ཚོ་བླངས་ཚར་རེད། ད་ལྟ་དགྲ་བོ་རྒྱ་ནག་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། གཏན་འཇགས་སློབ་གྲྭ་བཞག་ནས་ང་ཚོ་སྤུ་གུ་ས་ཡ་1་ལྷག་ཁོ་ཚོ་ཁྲིད་ཚར། ཁོ་ཚོ་ག་རེ་བསླབ་ཀྱི་ཡོད། དགྲ་བོ་རྒྱ་ནག་གི་བྷི་རེན་ཝ་ཤི། ཁོ་ཚོ་སྐད་ཁོ་ཚོ་རིག་གཞུང་ཁོ་ཚོ་གི་ལྟ་བ་བསླབ་ཀྱི་ཡོད། ཉེ་བའི་ཆར་ནང་ལོགས་ལ་རྒྱལ་སྤྱིའི་གི་ཐོག་ལ་ལྟ་བ་ཡིན་ན་ཁྲིམས་འགལ་ཆགས་ཡོད་རེད། ད་ཁྲིམས་ཀྱི་གསར་བ་བྱས་ནས་ད་མི་རིགས་དེ་རྩ་མེད་བཏང་ཡག་གི་འགོ་བཙུགས་འདུག་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གིས་ང་ཚོ་ལ་ཡིད་ཆེས་བྱེད་ཡོད་རེད། ང་ཚོ་བློས་གཏོང་བྱེད་ཡོད་རེད། ང་ཚོ་ལ་རེ་བ་བཅངས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་གཞིས་ལུས་སྤུན་ཟླ་གི་རེ་བ་བཅངས་པའི་ནང་བཞིན་གྱི་བོད་མི་རིགས་ཀྱི་སྐུ་ཚབ་བྱས་པའི་ཐོག་ནས་ང་ཚོས་ལས་འགུལ་སྤེལ་དགོས་པ་དེ་གལ་ཆེན་པོ་རེད། ང་ཚོ་ལ་ག་དུས་ཡིན་ན་དགྲ་བོ་སུ་ཡིན་པ་དང་ང་ཚོ་གི་ནི་གཉེན་སུ་ཡིན་པ་ང་ཚོ་གི་ཧ་གོ་དགོས། དགྲ་བོ་རྒྱ་ནག་གཞུང་རེད། ང་ཚོ་གཉེན་དེ་ང་ཚོ་བོད་རིགས་སྤུན་ཟླ་རེད། བོད་རིགས་སྤུན་ཟླ་ནང་ཁོངས་ལ་བསམ་བློ་ཞིག་བཏང་ཡིན་པས་ན་ང་ཚོ་ལ་སྐད་ཡིག་ཅིག་ཡོད་རེད། ང་ཚོ་ལ་རིག་གཞུང་ཅིག་ཡོད་རེད། ང་ཚོ་ལ་རྒྱལ་ཁབ་ཅིག་ཡོད་རེད། ང་ཚོ་ལ་དབུ་ཁྲིད་ཅིག་ཡོད་རེད། ང་ཚོ་ལ་ལོ་རྒྱུས་ཅིག་ཡོད་རེད། ང་ཚོ་གི་དགྲ་བོ་རྒྱ་ནག་རེད། དེ་འདྲའི་ཚང་མ་ཧ་གོ་བའི་ཐོག་ནས་ད་ཉེ་བའི་ཆར་ལ་ནང་ལོགས་ལ་འཛམ་གླིང་གི་ནང་ལོགས་ལ་བོད་དོན་ལ་དོ་སྣང་གསར་བ་ཞིག་སླེབས་ཡོད། སླེབས་དགོས་པའི་གཙོ་བོ་ག་རེ་བྱས་ན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་རྒྱུ་མཚན་ལ་བརྟེན་ནས་འཛམ་གླིང་ནང་ལོགས་ལ་བྱུང་མ་མྱོང་བའི་གསར་ཁང་120་ལྷག་ཙམ་གྱིས་གནས་ཚུལ་མཐོང་ཡོད། དགྲ་བོ་རྒྱ་ནག་གི་དཔལ་འབྱོར་གྱི་དཀའ་ངལ་ལ་བརྟེན་ནས་ང་ཚོ་གི་གསར་ཁང་ནང་ལོགས་ལ་ནི་ཁྱབ་བསྒྲགས་བཏང་དགོས་ན་དཀའ་ལས་ཁག་པོ་ཡོད། ཡིན་ན་ཡང་ང་ཚོ་གི་འཐབ་རྩོད་བདེན་པའི་འཐབ་རྩོད་རེད། ང་ཚོ་འཐབ་རྩོད་འཚེ་མེད་ཞི་བའི་འཐབ་རྩོད་རེད། དེ་འདྲ་ཡིན་པ་སོང་ཙང་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ང་ཚོ་དོ་སྣང་གསར་བ་ཅིག་སླེབས་ཡོད། ཁོང་གིས་ཞལ་ཆེམས་ག་རེ་བཞག་རེད། བོད་མི་རིགས་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། འཐབ་རྩོད་མུ་མཐུད་ནས་བྱེད་རོགས་གྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བཀའ་བཞིན་བྱེད་རོགས་གྱིས། བོད་རང་བཙན་ཐོག་ལ་འཐབ་རྩོད་བྱེད་རོགས་གྱིས་ཞུས། རང་བཙན་མེད་པ་ཡིན་ན་ང་ཚོ་ད་ལྟ་བར་ལ་དཀའ་ངལ་ཡོད་རྒྱུ་ཚང་མ་རང་བཙན་མེད་པའི་རྒྱུ་མཚན་རེད། གལ་སྲིད་ང་ཚོ་རང་བཙན་ཐོབ་པ་ཡིན་པས་ན། འཛམ་གླིང་རྒྱལ་སྤྱི་ནང་བཞིན་གྱི་ང་ཚོ་རྒྱལ་ཁབ་ཅིག་ཏུ་ཡོད་པའི་ཐོག་ནས་ང་ཚོ་བདེ་སྐྱིད་ཚང་མ་གི་ནི་རྩ་བ་དེ་རང་བཙན་ཆགས་བསྡད་ཡོད་རེད། རྒྱལ་གཅེས་དཔའ་བོ་དཔའ་མོ་གི་བློས་གཏོང་བྱས་པའི་གི་ད་སྐུ་ཚབ་འདྲ་བོ་ཅིག་དཔའ་བོ་རང་བཙན་བློ་དགའ་གི་རྒྱལ་སྤྱི་གི་ཐོག་ལ་བོད་དོན་གྱི་འཐབ་རྩོད་ཐོག་ལ་ནུས་པ་གསར་བ་ཞིག་གཏོང་ཡོད་རེད། དགྲ་བོ་རྒྱ་ནག་གི་ནི་སྲིད་ཇུས་དང་གཡོ་སྒྱུ་མང་པོ་བྱས་ནས་ང་ཚོ་བོད་མི་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་མེད་མང་པོ་བཟོས་ཡོད་རེད་ད། དེ་ཧ་གོ་བའི་ཐོག་ནས་ང་ཚོ་འཐབ་རྩོད་མུ་མཐུད་དུ་བྱེད་དགོས་ཡ། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ། ངས་ད་ལྟ་གོང་དུ་གི་ཡོད་ན་ང་ཚོ་ལ་སྐད་ཡིག་ཅིག་ཡོད་ལ་ང་ཚོ་རིག་གཞུང་ཅིག་ཡོད་བ། ང་ཚོ་ལ་དབུ་ཁྲིད་ཅིག་ཡོད་བ། དེ་ཤེས་པའི་ཐོག་ནས་ང་ཚོ་འཐབ་རྩོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་འཛམ་གླིང་གི་ནང་ལ་ཞི་བདེའི་དེད་དཔོན་ཆེན་པོ་རེད། ཁོང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་ཁྲ་ཧྲ་རོ་བསྡད་དེ་ཡོད་རེད། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་གི་མངོན་འདོད་ག་རེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་དང་བོད་རང་བཙན་སླར་གསོ་བྱེད་ཡ་རེད། དགྲ་བོ་རྒྱ་ནག་གི་ད་ལྟའི་སྲིད་བྱུས་འདི་གི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དགོས་ན་ང་ཡིན་ན་ཡིན། དངོས་གནས་དྲང་གནས་དཀའ་ལས་ཁག་པོ་འདུག་ཡིན་ན་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་མངོན་འདོད་ག་རེ་རེད་ལབ་པ་ཡིན་ན་བོད་རང་བཙན་སླར་གསོ་བྱེད་རྒྱལ་བ་རིན་པོ་ཆེ་བོད་གཞིས་བྱེས་མཉམ་འཛོམས་བྱེད་ཡ་གི་ཕོ་བྲང་པོ་ཏ་ལ་གདན་འདྲེན་ཞུ་ཡ་དེ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་གིས་ང་ཚོ་ལ་ཡིད་ཆེས་དང་ང་ཚོ་ལ་ཨ་ནི་རེ་བ་བཅངས་པ་ནང་བཞིན་གྱི་ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་འཐབ་རྩོད་བྱེད་རོགས་གྱིས། ལས་འགུལ་སྤེལ་རོགས་གྱིས། ནང་ཁུལ་གྱི་ནི་རྙོག་དྲ་ཆུང་ཆུང་ང་ལ་ང་ཚོ་མགོ་མ་འཁོར་བ་བྱས་ནས། བོད་རྒྱལ་ཁབ་ཆེན་པོ་ཅིག་སླར་གསོ་བྱས་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས་ཕོ་བྲང་པོ་ཏ་ལ་ལ་ང་ཚོ་ཚང་མ་གཞིས་བྱེས་མཉམ་འཛོམས་ཡོང་བ་གི་དུས་ཚོད་ཤར་བའི་ཆེད་དུ་ལ་ང་ཚོ་ཚང་མས་གི་འཐབ་རྩོད་བྱེད་དགོས་རེད། རྒྱ་གར་གྱི་ལོ་རྒྱུས་ནང་ལྟ་བ་ཡིན་ན་ལོ་200་ལྷག་ཙམ་འཐབ་རྩོད་བྱས་ཡོད། རྒྱ་གར་རང་བཙན་རག་ཡོད། ཨ་ཧྥི་རི་ཀ་ནང་ལོགས་ལོ་རྒྱུས་ལྟ་བ་ཡིན་ན་ནེལ་སན་མན་ཌེ་ལ་ལོ་27་སོང་སྔོན་དུ་ལོག་ཡོད་རེད། ཡིན་ན་ཁོ་ཚོ་གི་མཐའ་མ་རང་དབང་ཐོབ་ཡོད། དེ་འདྲ་ཡིན་པ་སོང་ཙང་སོ་སོ་ལ་ཡིད་ཆེས་བྱས་ནས་འཚེ་མེད་ཞི་བའི་གི་འཐབ་རྩོད་བྱས་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ནི་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ། ང་ཚོ་ཚང་མ་བོད་པ་ཡིན་བསམ་པ་ཅིག་ང་ཚོ་ལ་བོད་མི་རིགས་ཀྱི་ཡོད་བསམ། ང་ཚོ་ལ་དབུ་ཁྲིད་ཀྱི་ཡོད་བསམ་པའི་བསམ་བློ་ཐོག་ནས་ང་ཚོ་ཚང་མ་ནི་འཐབ་རྩོད་ལ་བྱེད་ཡ་ད་ང་ཚོ་ཚང་མ་གཅིག་སྒྲིལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚང་མ་དེ་རིང་ང་ཚོ་དཀའ་ལས་ཁག་པོ་བྱུང་ཡོད་རེད། ཆར་པ་བཏང་ཡོད་རེད། ང་ཚོ་ལམ་ཁ་ནང་ལོགས་ལ་ང་ཚོ་གི་ཧའི་ཝེ་ནང་ལ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ང་ཚོ་ཚང་མས་གཅིག་སྒྲིལ་བྱས་ནས་ང་ཚོ་ཚང་མས་གོམ་པ་མདུན་སྤོ་བ་ཡིན་པ་སོང་ཙང་ང་ཚོ་གི་ད་རིང་གི་ལས་འགུལ་དེ་ལ་ང་ཚོ་གི་གཅིག་སྒྲིལ་ཡོང་བའི་ལེགས་གྲུབ་བྱུང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་འདྲའི་གི་བསམ་བློ་ལ་སོ་སོ་ཡིད་ཆེས་བྱས་ནས་མ་འོངས་པ་བོད་རྒྱལ་ཁབ་ཆེན་པོ་རང་བཙན་སླར་གསོ་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཕོ་བྲང་པོ་ཏཱ་ལ་ལ་གདན་འདྲེན་ཞུ་བའི་སྐལ་བཟང་གི་ཉི་མ་ཞིག་ཐོབ་པའི་གི་ང་ཚོ་ཚང་མ་ཡིད་ཆེས་དང་སྨོན་ལམ་གཅིག་པ་མེད་པའི་ཐོག་ནས་འབད་བརྩོན་བྱེད་རོགས་ཞེས་ཞུ་བ་ཡིན། ཚང་མ་ལ་ཐུགས་རྗེ་ཆེ། དེ་རྗེས་ལ་ང་ཚོ་གཉིས་པ་དེ་ད་ལྟ་སྦེལ་ཀོབ་ས་གནས་བོད་དོན་དང་བླངས་སྤྱི་འཐུས་རུ་ཁག་གི་ཚོགས་གཙོ་པད་མ་ཆོས་སྒྲོན་ལགས་ཀྱིས་ནས་གསུང་བཤད་ཅིག་གནང་རོགས་གནང་། ཚང་མ་ལོ་ལ་མཚན་མོ་བདེ་ལེགས། ངའི་མིང་ལ་པད་མ་ཆོས་སྒྲོན་ཡིན། ཨ་ནི་ང་ཚོ་དེ་རིང་པྲོ་གྲམ་འདི་ཨོར་ག་ནའིཛ་བྱེད་མཁན་གུ་རུབ་གཉིས་ཡོད་ར། གཅིག་R2YC་རེད། ཨ་ནི་གཅིག་ང་ཚོ་V-TAG་ལབ་ཡ་གཅིག་ཡོད་རེད། ད་V-TAG་འདི་ག་རེ་ཡིན་ལབ་ན་བོད་སྐད་ཐོག་ནས་དང་བླངས་བོད་དོན་ཞུ་གཏུག་རུ་ཁག་ཨིན་ཇི་ཐོག་ནས་Voluntary Tibet Advocacy Group་ལབ་ཀྱི་ཡོད་རེད་ར། དེ་ང་ཚོ་བྷའི་ལོ་ཀོ་པའི་ཊིམ་དེ་བཟོས་བྱས་མང་པོ་འགྲོ་ཡོད་མ་རེད། ཟླ་ཉིན་ལོ་སྤྱི་ཟླ་12་ལ་ང་ཚོ་བཟོས་པ་རེད། ད་དེ་ནང་ལོགས་ལ་མི་ང་ཚོ་ཞེ་དྲག་ཡོད་མ་རེད། མི་ལྔ་དྲུག་ཙམ་ཞིག་ཡོད་མ་རེད། ཨ་ནི་ང་ཚོ་ག་རེ་བྱེད་དགོས་ལབ་ན། ང་ཚོ་བོད་དོན་སྐོར་ལ་ང་ཚོ་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། ཨ་ནི་ད་ང་དེ་ལ་ལངས་བྱས་ཚང་མ་ལ་བཤད་ཡ་དེ་འདྲ་ང་ལ་ཉམས་མྱོང་མང་པོ་དེ་མེད། མི་ཚེ་ནང་ལོགས་ལ་སྐད་འབོད་གཉིས་མ་ཞིག་འགྲོ་མ་མྱོང་། གཅིག་དེ་རིང་རེད། གཅིག་ཁ་སང་ཅེ་ནའི་ལ་རེད་ལབ་ར། ཨ་ནི་ད་དེ་ལ་གཅིག་ང་རང་ཚོར་བ་གཅིག་བཤད་ཐུབ་ན་བསམ་སོང་ར། དང་པོ་དྲི་བ་གཅིག་ཡིན། ད་སང་ཉིན་ག་རེ་ཡིན་ན། སང་ཉིན་ཉིན་མོ་དེ་ག་རེ་རེད། 15 August་རེད་ར། 15 August་དེ་ལ་ང་ཚོ་གཅིག་ཚོར་བ་འདྲ་གཅིག་སླེབས་ཀྱི་འདུག་ང་ཚོ་ལ། ག་འདྲའི་འདྲ་ཚོར་བ་འདྲ་གཅིག་སླེབས་ཀྱི་འདུག་རྒྱ་གར་ལ་ལུང་པ་ལ་འདི་རག་ཚར་ར། ཨིན་ཌི་པེན་ཌེན་སི་རག་ཚར་ར། ཕི་རི་ཌམ་རག་ཚར་ར། ང་ཚོ་བོད་ལ་གཅིག་འདི་འདྲ་གཅིག་བྱུང་ན་བསམ་གྱི་མི་འདུག་ར། བོད་ལ་ར་བསམ་གྱི་འདུག་ར། རྒྱ་གར་ལ་རང་དབང་དེ་ང་ཚོ་ལས་སླ་པོ་རག་ཡོད་མ་རེད། དེ་ང་ཚོ་དབྱིན་ཇི་བ་ལ་ལོ་200་ལྷག་ནས་ཁོ་ཚོ་ལྷག་ཡོད་ར། འདི་ནང་ལོགས་ལ་མི་གཅིག་གཉིས་ཀྱིས་དཀའ་ལས་རྒྱག་རྒྱུ་མ་རེད། མ་ཧཱ་ཏྨ་གྷན་དྷི་གཅིག་པུ་གིས་དཀའ་ལས་རྒྱག་རྒྱུ་མ་རེད་ར། ལི་ཌར་སི་དཔེ་མང་པོ་གིས་བྷ་གཏ་སིང་དང་མང་པོ་གཅིག་གིས་ཤུགས་རྒྱག་རྒྱུ་རེད། དེ་ལི་ཌར་སི་ཁ་ཤས་གཅིག་པུ་གིས་ཡང་མ་རེད། དེ་ནང་བཞིན་གྱི་ལི་ཌར་སི་ལ་སཔོར་ཊི་བྱེད་མཁན་པབ་ལིག་གིས་དཔེ་ཤུགས་རྒྱག་ཡོད་རེད་ར། ཨ་ནི་རྒྱ་གར་ལ་ཨིན་ཌི་པེན་ཌེན་སི་རག་ཡ་དེ་བི་ཧར་གཅིག་པུ་ལྡི་ལི་གཅིག་པུ་ཨིན་ཌི་ཡ་ལ་མ་རེད། ས་གནས་རྒྱ་གར་ནང་ལོགས་ལ་རི་ཇན་ཚང་མ་ནས་ཡོད་ར། ཤུགས་རྒྱབ་བྱས་བོད་རྒྱ་གར་ལ་རང་བཙན་དེ་རག་པ་རེད། ད་ང་ཚོ་བོད་པ་གིས་ད་ག་རང་ལ་ཡོད་ར་མིག་དཔེ་ལྟ་ཡ་རེད་ར། ང་ཚོ་དཔེ་ཡོད་ར། ད་ཡང་ད་རྒྱལ་ཁབ་ག་བ་ག་ས་ལ་ཡོད་ར། ཁོང་ཚོ་དཀའ་ལས་རྒྱག་གི་འདུག་བོད་མི་ཚང་མ་མཉམ་དུ་ཡོང་བྱས་ར། གཞུང་ཚབ་ཁང་ལ་འགྲོ། སྐད་འབོད་རྒྱབ་བྱེད་འདུག་ར། ད་ང་ཚོ་བྷའི་ལོ་ཀོ་པའི་མི་དེ་ཚོ་དངོས་གནས་ཁོ་རང་ཉན་ཡ་ཡོད་མ་རེད། ད་ང་ཚོ་དེ་ལ་གཞུང་ཚབ་ཁང་ད་ཡོད་མ་རེད་ར། ད་དེ་རིང་ང་ཚོ་འགྲོ་རེད། ཐག་རིང་པོ་ཅིག་འགྲོ་རེད། ངས་ཁ་པར་ལ་ལྟ་དུས་ག་ལ་ས་གོམ་པ་20000་བརྒྱབ་འདུག་ད་གལ་སྲིད་ང་གཅིག་པོ་གཅིག་འགྲོ་ཡིན་ན་20000་འགྲོ་གོམ་པ་རྒྱག་ཐུབ་ཡི་མ་རེད། ས་བྷའི་ལོ་ཀོ་པའི་ཀོ་པ་སི་ལན་ནི་ང་འུ་ཐུག་བྱས་ད་མཚམས་བཞག་ས་རེད། ཡིན་ན་ང་ཚོ་ཚང་མ་མཉམ་དུ་འགྲོ་དུས་ག་ལ་དཀའ་ལས་ཡིན་ན་བྱས་ཏིས་ཉུང་ལ་འགྲོ་ར། དེ་ག་སྟག་ལས་ཐུབ་ར། རེད་མ་རེད། དེ་འདྲ་གི་ནང་བཞིན་གལ་སྲིད་ང་ཚོ་བོད་ལ་ལོག་འགྲོ་དགོས་ཡོད་ན་ད་ཚང་མ་མཉམ་ཞུགས་བྱས་རེད། ང་ཚོ་འགོ་ཁྲིད་ཁ་ཤས་ཀྱིས་བྱེད་མ་རེད། ཡོང་གི་མ་རེད། གོང་ས་མཆོག་གཅིག་པོ་གིས་ཡོང་གི་མ་རེད་ར། ང་ཚོ་ག་ཅིག་སྤྱི་འཐུས་ཁ་ཤས་ཀྱིས་ཡོང་གི་མ་རེད། ང་ཚོ་ནང་ལོགས་ལ་ཏིས་ཅིག་ཤུགས་རྒྱག་འདུག་ང་ཚོ་ཉར་བསྡད་མི་འདུག་བྷའི་ལོ་ཀོ་པའི་ས་ཆ་འདི་དཔེ་སྐྱིད་ཡོད་རེད་ར། དམག་རྒྱག་མཁན་ཡོད་མ་རེད། ས་ཡོམ་རྒྱག་ཡ་ཡོད་མ་རེད། དཀའ་ལས་ཅི་ཡོད་མ་རེད། སྐྱིད་ཁྲལ་ཡོད་རེད། ད་ས་ཆ་ཅིག་སྐྱིད་པོ་ཞུ་ཡོད་དུས་ང་ཚོ་བོད་དྲན་གྱི་ཡོད་མ་རེད། རེད་མ་རེད། གལ་སྲིད་ང་ཚོ་དེ་ལ་དབྱེ་བ་ཕྱེ། ང་ཚོ་དཀའ་ངལ་ཡོད་བྱས་ན་ང་ཚོ་དངོས་གནས་ཁོ་རང་ད་བོད་ལ་ལོག་འགྲོ་གི་འདུག་ལབ་ར། ང་ཚོ་ནང་ཁང་པ་ཅིག་ཕྱི་ལོགས་ལ་ཉི་མ་ཚ་བོ་ཤར་དུས་ག་ལ་ནང་དྲན་གྱི་འདུག་དེ་ནང་བཞིན་རེད། ང་ཚོ་བྷའི་ལོ་ཀོ་པི་དེ་སྐྱིད་ཐག་ཆོད། ང་ཚོ་བོད་ལ་དྲན་ཡག་དཔེ་དཀའ་ལས་ཁག་པོ་འདུག་ང་ཚོ་ད་རྒན་པ་ཡིན་ན་ཏིས་ཅིག་དྲག་གི་འདུག་ད་ཡང་གཞོན་པ་དེ་ཚོ་དངོས་གནས་ཏིས་ཅིག་དཀའ་ལས་རྒྱག་གི་འདུག་ར། ད་ངེད་ཀྱི་སང་ངེད་ཀྱི་ལ་སྒོར་དཀའ་ལས་རྒྱག་གི་འདུག་དཀའ་ལས་རྒྱག་གི་འདུག་ལ། དང་པོ་དྲི་བ་ག་རེ་ལས་ག་འདྲས་དཀའ་ལས་རྒྱག་གི་འདུག་ད་ང་མི་གཅིག་ཡིན། ང་ག་རེ་འཇོན་གྱི་རེད་བསམ་གི་ར། ད་ངེད་ཀྱི་བསམ་བློ་མང་པོ་བཏང་ཡིན། ང་ཚོ་ག་རེ་བྱས་ན་ཡག་པོ་འདུག་བསམ་བློ་བཏང་ཡིན་པ། དང་པོ་དེ་ག་རེ་རེད་ཞེ་ལབ་ན་ང་ཚོ་དྲན་དགོས་འདུག་ད་འདི་ངའི་རྒྱལ་ཁབ་མ་ཡིན། འདི་ངའི་ཕ་ཡུལ་མ་ཡིན། འདི་ངའི་མ་ཡུལ་མ་ཡིན་ལབ་དེ་དྲན་དེ་དཔེ་གལ་ཆེན་པོ་རེད། ང་ཚོ་ང་རང་ཚོ་བོད་པ་ནང་ཚོ་ལ་བསྡད་དུས་ག་ལ་དྲན་གྱི་མི་འདུག་འདི་བོད་འགྲོ་ཤར་བསྡད་ཟེར་མིག་ལ་ར། འདི་ང་ཚོ་ མ་རེད། ད་ང་ཚོ་ཅིག་ནང་མ་རེད། ང་ཚོ་ཅིག་ང་ཚོ་ལོག་འགྲོ་དགོས་རེད་ལབ་ནས་ཀླད་པ་ནང་འཁྱེར་དེ་དཔེ་གལ་ཆེན་པོ་རེད་ཤག་དང་པོ་དེ། གཉིས་པ་དེ་ག་རེ་རེད་ཤག་ལབ་ན་ང་ཚོ་བོད་ནང་ག་རེ་བྱུང་གི་ཡོད་རེད་ར། རྒྱ་མི་གིས་ག་རེ་ཁྲིམས་ག་རེ་འཁྱེར་སླེབས་འདུག་རྒྱ་མི་གིས་ག་རེ་གཏོར་བཤིག་བཏང་གི་འདུག་དེ་ཚོ་ཚང་མ་ཧ་གོ་ཡ་དེ་ཡོད་གལ་ཆེན་པོ་རེད་ཤག་གལ་སྲིད་ང་ཚོ་ཡ་མེད་བཏང་དེ་ཚོ་སྐོར་ལ་ཧ་གང་གོ་ཅིག་ཧ་མ་གོ་ན། རྒྱ་མིས་ད་དངོས་གནས་ཁོ་རང་ག་རེ་བྱེད་ཀྱི་རེད་དོ་བསམ་གི་རེད། བོད་མི་དེ་ཚོ་ད་ཉམ་ཆུང་ཆུང་རེད། ག་རེ་གོ་ཅིག་ལབ་ཡི་མི་འདུག་ང་ག་བྱེད་ཀྱི་ཡིན་བསམ་བྱས་ཁོ་ཚོ་གིས་གཏོར་བཤིག་བཏང་བཏང་པ་དེ་རེད་ར། ད་ང་ཚོ་དེ་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ཧ་གོ་ཡ་གཅིག་པོ་མ་ཡིན་པ་གསུམ་པ་དེ་ག་རེ་བྱེད་ཡ་ཡག་པོ་འདུག་ལབ་ན། ང་ཚོ་ནམ་རྒྱུན་ནས་ཕར་ཚུར་སྐད་ཆ་དེ་འདྲ་བཤད་ན་ཡག་པོ་འདུག་ཆོ་མེད་གི་དེ་འདྲ་སྐད་ཆ་མ་བཤད་བྱས་ར། ངའི་ཁྱིམ་མཚེས་དེ་ཞིག་བྱ་མ་ཅིག་ཅིག་ཚུལ་ཞིག་དེ་འདྲ་རུ་ཆོ་ཡོད་མ་རེད། ར། ད་ང་ཚོ་བོད་ནང་ལོགས་འདྲ་བྱུང་གི་འདུག་རྒྱ་མི་དེ་ཚོ་འདྲ་བྱེད་ཀྱི་འདུག་ར། དེ་ཚོའི་སྐོར་བསམ་སྐད་ཆ་མང་བཤད། དེ་ནང་ལོགས་ལ་ང་ཚོ་ད་སོ་ཤལ་མི་ཌི་ཡ་ཡོད་ར། སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་ལོགས་ལ་སྐད་ཆ་མང་བཤད་ན་ཡག་པོ་འདུག་ཡོད་ར། པོ་སི་ཊི་གཅིག་ཤེར་བྱེད་པ་ཙམ་གྱིས་དངོས་གནས་ཁོ་རང་ང་ཚོ་ཡི་ལས་ཀ་ཏིས་ད་བྱེད་དགོས་ཡོད་ར། ད་ར་ཀོན་ཊི་བི་ཡུ་ཤན་ཆུང་ཆུང་ཅིག་གིས་བྱུང་གི་ཡོད་རེད། ད་དེ་འདྲ་འདྲ་ཅིག་བྱས་ན་བསམ་བྱས་ང་རང་ཡོད་ར། ད་སེམས་ཤུགས་འཕར་བྱས་སྐད་ཆ་ཏིས་ཅིག་བཤད་ངེས་གྲོགས་སུ་ད་ག་རང་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་ལ་སྐྱིད་པའི་ཉིན་མོ་མགྱོགས་པོ་ཤར་བར་ཤོག་ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། ད་མཇུག་སྡོམ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ། ཨ་ནི་སྐད་ཆ་བསྡུས་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་དང་པོ་དེ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་ས་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བོད་ཀྱི་དམངས་གཙོའི་ཀ་བ་གསུམ། བཙན་བྱོལ་ལུང་པ་སོ་སོ་གི་ཕ་ཡུལ་མིན་ས་གཅིག་གི་ནང་ལོགས་ལ་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་བཙུགས། བོད་ཀྱི་སློབ་གྲྭ་བཙུགས། གཞིས་ཆགས་བཙུགས། ཨ་ནི་འདི་འདྲའི་གི་ད་བཀའ་དྲིན་ཆེན་པོ་བྱུང་བ་དེ་ལ་ང་ཚོ་མི་ཐོག་ནས་མི་ཐོག་མི་རབས་ནས་མི་རབས་དུས་ནམ་ཡང་ཁོང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གཉིས་པ་དེ། ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་སྐུ་ལུས་མེ་སྲེག་དང་། རྒྱ་ནག་ལ་ངོ་རྒོལ་བྱེད། ཐབས་ཤེས་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཚང་མ་བྱས་པ་རེད། ལྷག་པར་དུ་ད་ང་ཚོ་དེ་རིང་གི་དུས་ཚོད་འདི་དང་འབྲེལ་བ་ཡོད་པ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སོ་སོ་གི་མི་ཚེ་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན། མི་ཚེ་སྐྱིད་པོ་སྐྱེལ་མཁན། གཞས་གཏོང་མཁན། གྲོགས་པོ་མང་པོ་ཡོད་མཁན། ཨ་ནི་དཔེ་འཆམ་འཆམ་འགྲོ་མཁན། སེམས་པ་སྐྱིད་པོ་ཡོད་མཁན་གྱི་མི། ཨ་ནི་དགའ་བོ་ཉེ་བོ་ག་བ་བསྡད་པ་ཡིན་ན་དགའ་བོ་ཉེ་བོ་གི་ཁོངས་དེ་ཡོད་མཁན་གྱི་མི། ཧང་སང་ཡག་གི་མི་སྐྱིད་པོ་ཅིག་རེད་འདུག་བ། ཁོ་ཨ་མི་རི་ཀ་ལ་སླེབས་ནས་ལོ་20་འགྲོ་ཚར་རེད། ཕ་གི་མི་སེར་ཡོད་རེད། ཁོ་ཐོབ་ཐང་ཆ་ཚང་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་རང་གི་གསར་ཤོག་ནང་ལ་འདུག་ང་ཟ་རྒྱུ་འཐུང་རྒྱུ་མ་རག་ནས་ང་མེ་སྲེག་གཏོང་གི་ཡོད་མ་རེད་ད། ང་ཚོའི་རྒྱལ་ཁབ་དེ་རང་བཙན་མེད། རང་དབང་མེད། སྡུག་བསྔལ་ཡོངས་སུ་རྫོགས་པ་རང་བཙན་མེད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་ཙང་། ངས་རང་བཙན་སླར་གསོ་གི་ཆེད་དུ་ངས་མེ་སྲེག་གཏོང་གི་ཡིན་ཟེར་ནས་ཁོ་རང་ཞལ་ཆེམས་ནང་ལ་གསལ་པོ་གསལ་རྐྱང་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཁོང་གི་བཀའ་དྲིན་རྒྱུ་མཚན་ལ་བརྟེན་ནས་ད་ལྟའི་ཆ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སོགས་པ་ཚོགས་པ་སྒྲིག་འཛུགས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ག་ས་ག་བ་ལ་བོད་ཀྱི་བོད་དོན་གྱི་ཆེད་དུ་ལས་འགུལ་གྱི་ཚ་རླབས་ཤུགས་ཆེན་པོ་ཅིག་འཕེལ་ཡོད་པ་ཡིན་ཙང་། དཔའ་བོ་རང་བཙན་བློ་དགའ་ལ་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་གྱི་དེ་རིང་ང་ཚོའི་ཨ་ནི་ལས་འགུལ་དེ་ལ་མཉམ་ཞུགས་གནང་མཁན་ཨ་ནི་ང་ཚོ་ས་གནས་ལ་ཡོད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ད་ནང་བཞིན་གྱི་ད་རྒྱ་ཆེའི་མང་ཚོགས་གང་མང་མང་ཅིག་རྒན་དར་གཞོན་གསུམ་ད་དབྱེ་བ་མེད་པའི་ཐོག་ནས་ཨ་ནི་སྐྱ་སེར་ཡོངས་སུ་རྫོགས་པ་ཐུགས་ཆེ་ནས་ཕེབས་གནང་ཤག་ཨ་ནི་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་གྱི་ང་ཚོ་ས་གནས་འདི་ལ་ལས་འགུལ་སྤེལ་བའི་སྐབས་ལ་ཨ་ནི་གཞིས་ཆགས་ལས་ཁུངས་གཉིས་རེད། ད་ནང་བཞིན་གྱི་ད་ང་ཚོ་ས་བསྒྲགས་དེ་འདྲ་སྤེལ་བའི་སྐབས་ལ་སྤྱི་མི་རྒྱ་དཔོན་རྣམ་པ་ཚོ་གི་ཡིན་པ་ཡིན་ནའང་སོ་སོའི་མང་ཚོགས་ལ་གང་ཐུབ་ཐུབ་ཅིག་ད་མང་ཆེ་བ་ཅིག་གི་ཐུགས་ཆེ་ནས་ཨ་ནི་ས་བསྒྲགས་དུས་སུ་ཕར་མང་ཚོགས་ལ་འབྱོར་བ་ཅིག་ལན་དུས་སུ་འཕྲོད་པ་གནང་གི་འདུག་གང་ལྟར་འཕྲོད་པ་གནང་མཁན་ཡིན་ནར་མི་འཕྲོད་པ་གནང་མཁན་ཡིན་ནར་གང་ལྟར་ཚང་མ་ལ་སོ་སོ་བོད་པ་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་སེམས་པའི་ནང་ལོགས་ལ་བོད་དོན་ལས་འགུལ་ཅིག་སྤེལ་གི་འདུག་བསམ་ནས་ཚོར་བ་ཅིག་100%་སླེབས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོས་དེ་རིང་ལས་འགུལ་འདི་སྤེལ་བ་ལ་ང་ཚོ་མི་ཁ་ཤས་ཀྱིས་ཡོང་ཡ་ཡོད་མ་རེད། དེ་འདྲ་བྱེད་དུས་ཙམ་པ་ལ་ང་ཚོ་རྒྱབ་ལོགས་ནས་རོགས་པ་བྱེད་མཁན་དང་ཅིག་མཐུན་འགྱུར་བྱེད་མཁན། ཨ་ནི་འདི་གི་རླངས་འཁོར་གཏོང་མཁན་ད་འདི་ཚོ་ཚང་མ་ལ་ཁོ་ཚོས་དང་བླངས་རང་གི་ཐོག་ནས་དུས་ཚོད་གནང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་འདི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ནི་པུར་སྒམ་བཟོ་ཡ་ལ་སོགས་པ་རེད། ད་དེ་འདྲའི་ཐོག་ལ་མི་མང་པོ་ཅིག་མཉམ་ཞུགས་བྱས་ནས་དཀའ་ལས་གནང་ཡོད་རེད། དཀའ་ལས་བརྒྱབ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁོང་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་དུང་ང་ཚོས་ཨ་ནི་འབོད་ཚིག་ཅིག་མཉམ་དུ་སྒྲོག་པའི་ཐོག་ནས་ཨ་ནི་དེ་རིང་གི་ལས་རིམ་དུས་ཅིག་ནས་མཇུག་སྒྲིལ་གྱི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། ང་ཚོ་ཚང་མ། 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 བོད་ཀྱི་བདག་པོ། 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 རྒྱ་དམར་བོད་ནས། རྒྱ་དམར་བོད་ནས། རྒྱ་ བའི་སྨོན་འདུན་ཡོད། ཨ་མ་ད་ད་རེས་དཔེ་ཡག་པོ་བྱུང་སོང་། ཞེ་པོ་གོམ་བགྲོད་འདི་ཡག་པོ་བྱུང་སོང་། ད་ང་ཚོ་གི་མཇུག་བསྡོམས་འདི་ད་ག་རང་རེད། ང་ཚོ་རྡོ་རིང་ཀེམ་དང་པོ་གཞས་རྙིང་པ་ལུགས་བསམ། ལགས་ལགས་སོ། ཡག་པོ། ནེག་སི་ཊི་བི་ལོག་མཇལ་ཡོང་། ད་ད་རེས་པར་གསུམ་པ་བཟོས་ཡོད། ལགས་སོ། ཨ་ནི་ཉིན་དུ་ཟིན་ཚང་མ་ལ་བེ་སི་ལ་བཀའ་དྲིན་ཆེ་ཡོད། ཨ་ནི་ཟིན་གནང་གོ། ཨ་ནི་གུ་ཌི་ནའིཊ། ལགས་སོ།